ཡ་ད་དེ། ད་ཀེམ་ནང་འོག་མར་ཀེཊ་དེ་ལ་དེ་ཡོད་ད་དེ། དེ་ཀིམ་ཏོག་ཏོ་དེ་ཝེ། ད་དེ་གྱོན་ད། དེ་ནང་འོག་རུ་ས་ཝེ། འུན་ཅུ་སུ། ཝའོ་ཆ་བ་པོ་ཨ་མ་གྱོན་ནས་ཉག་ཞུས་ས་མ་རུ་ཝེ། ཝའོ་དེ་རེད་དེ། ཀྱེ་ཝེ་རེད། ཡ་ད་ཅི་ཧོར། ཝའོ། དེ་སོ་ལེར་དུ་ཨོ་དེ། དེ་ཡ་ཀྱ་ཡ་དོ་ཕོ་རོ་དུ། དེ་ནང་འོག་འགྲོ་དོ་ཧོ་ནེ་ཧོ་ན། ཀྱ་ཝེ། སུ་པར་ཞེ་ཝེ། ཤོབ་ནམ་བར། ཧོ་དོ། ཨང་གྲངས་བྲིས་མི་འདུག་ཡ། ཨང་གྲངས་བྲིས། རེད་རེད་ད་དེ་ད། ད་དེ། ཆོ་ལོ་ལ་ཁྲོམ་དེ་ཉན་ལྕགས་ཁུག་གི་ཞིག་ཡོད་རང་འདྲི་ཞིག་ཨོ་དེ་ལ་ཡོད་རེད་དེ། ད་ད། དེ་འོ་ནས་ཡིན་མདོག་ཁོ་ཚོ་ད་ཝེ། སོ་ལེར་ཞེ་ཝེ། འུན་ཅུ་སུ། ཨོ་ཁེ། ཨ་ཁྱོད་ལ་སྐད་བཤད་ཡོད་པས། ཨ་ནི་གང་ཡིན། ཅོ་རོ་བ་སྐད་བཤད་དགོས་རོ་བ་ཡ། དེ་མེད་ན་དཔེ་ཁག་པོ་རོ་བ་མ་རེད་པས། འོ་ན་ལ་སྐད་བཤད་དགོས་རོ། གོང་ལ་རོ་དེ་ལས། གོང་གཞན་པ་གི་ལ་ན་གོང་དགོས་རོ་མ་རེད། ཅི་གང་། གོང་ཡང་དགོས་རོ་ཡོད་མ་རེད་འོ་དེ་ལ་དགོས་རེད། ཨེ་ཡིན་མདོག་ཁོ་ཚོ་ད་ཝེ། དེ་ཞྭ་མོ་དེ་འོ་ནས་ན་འོ་རོ་སོ་ཝེ། སུ་པར་ཞེ་ཝེ་ཞྭ་མོ་དེ། ཝེ། འུན་ཅུ་སུ་ནས་འོ་ན། སྤུས་དག་དུ་བའི་ཞྭ་མོ་ཇོ་རོ་ནོ། འུན་ཅུ་སུ། ད་ཡག་པོ་དེ་ཡག་པོ་དེ་མ་རང་མི་འདུག་བ་གོང་སྤར་གྱི་རེད་ད། ཞྭ་མོ་དེ་ལ་གོང་ག་ཚོད་ལབ་པས། 200། 200། ཕ་ཟེར། ཨོ་ཁེ་ཨོ་ཁེ། ཨ་འདི་ཆུ་སྟོན་དང་། ཕེ་ཤོ་འོ་ནས། ཡག་འདུག་ད་དེ་ཡང་། ཞྭ་མོ་དེ་ཡང་དེ་ཞུ་དུ་རོ། སི་པེ་ཤལ་ཞུ་དུ་ད་ཝེ་དེ་ངས་ནང་ཁུ་ཉེ་རུ་མཐོང་མ་སོང་། དཔེ་ཡོད་མདོག་འདུག་ཝེ། ཨོ་དེ་རེད་ཆེ་ད་དེ་ཆ་ཁེབ་དེ་དེ་ཀ་ལར་དེ་ཉག་པ་དེ་ཡོད་རེད་ཝེ། ཆ་ཁེབ་150། 100། སྒོར་མོ་200། 300། 400། 500་ཁ་ཁ་ཡོད་རེད། ཨོ་ཁེ་ཨོ་ཁེ། གོང་ཚད་ལོག་ལོག་དོ་ཡི་གེ་བྲིས་སྐྱོར་དང་དེ་པུ་ར། སྒོར་མོ་300། 400། 500་དེ་འདྲ་ཡོད་རེད། ལགས་སོ། ཨ་མ་ཡག་པོ་འདུག་ནས། ཨོ་ཁེ། ང་ཚོ་དེ་ཚ་དེ་རེད། ང་ཚོ་གི་མར་ཀེཊ་དོ་མར་ཀེཊ། ཨོ་དེ་ཚ་དེ་རེད་ང་ཚོ་གི། ཨོ་སོ་སའི་ཊི། ཨོ་ཁེ། དེ་རེད་ཤག་ཉེ་དུ་སུ་ཉེ་སྟོན་གོ། དེ་སན་དེ་རེད་ཤག་འདུག་གོ་དོ། ཝའོ། ཉ་པ་རེད་ཤག་དེ། ཨོ་འདི་འདི་རེད། འདི་ཨོ་ནར་ཞོ་ལྕགས་ཁུག་གི་ཨན་ཊི་ཇོ་རེད། ཨོ་འདི་ག་ཅི་རེད། ཨོ་ཁེ། ཕེ་ཤོ་ཟེར་ག་འོ་ནས། ཅ་ལག་ཡང་སི་པེ་ཤལ་ཞུ་དུ་གཏོང་བའི་འོ་ནས་སྐོར་དུ། སོ་ད་ད་རེས་ངེད་ཀྱི་དེ་ཚེ་རིང་མ་གི་ཟ་ཁང་དེ་ལ་ངེད་ཀྱི་བརྙན་ཐུང་ཆུང་ཆུང་བཟོས་ཤོག་ཨོ་ཁེ། ཕེ་ཤོ་ད་དེ་ཅི་ལ་ནས་ཅ་ལག་དེ་ཚོ་ཡག་པོ་འདུག་འོ་ནས་འགྲོ་མི་འགྲོ། དེ་རེད་ཤག་ནི་ཨོ་ནར་ཁོ་རང་རེད། ཅ་ལག་ཨོ་ནར་ཁོ་རང་རེད་ད་འོ་ནས་ཨོ་དེ་རེད། ཁེ། དེ་ཁོང་ཚོ་གོང་ཚད་ལ་སོགས་ད་ཅི། ད་བར་དུ་གོང་ཚད་ག་ཚོད་ལབ་པས། 200། 200་རེད་ཤག་གྱོང་མི་འདུག་ཞྭ་མོ་ཡག་པོ་འདུག་ཕེ་ཤོ་ཟེར་ག་དེ། ང་ཚོ་ལང་ཀ་འདི་ཚ་དེ་རེད། ང་ཚོ་མཉམ་འབྲེལ་གྱི་ཀོ་རོ་ན་ཀོམ་པི་ལེག་སི་སོ་སའི་ཊི་འདི་ཚ་དེ་རེད། ཨོ་ཁེ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ།